དེ་རིང་གི་དུས་ཚོད། དུས་ཚོད་ནི་ཡར་ཀླུང་གཙང་པོའི་ཆུ་རྒྱུན་དང་འདྲ་བར་མཚམས་མ་ཆད་པར་འགྲོ་གི་ཡོད། ཁྱོད་ཚོས་འཚོ་བའི་ཁྲོད་ཀྱི་འདས་ཟིན་པའི་ཁ་སང་དང་ད་ལྟ་བའི་དེ་རིང་། མ་འོངས་པའི་སང་ཉིན་བཅས་ཀྱི་དུས་ཚོད་གསུམ་པོ་དེར་བསམ་བློ་གཏོང་མྱོང་ངམ། འདས་ཟིན་པའི་ཁ་སང་གི་དུས་ཚོད་ནི་དོན་སྙིང་དང་ལྡན་ཞིང་བསྐྱར་དྲན་བྱེད་འོས་པ་ཞིག་ཡིན་ཤག་རེད། མ་འོངས་པའི་སང་ཉིན་གྱི་དུས་ཚོད་ནི་ཕུགས་བསམ་གྱི་འབྲས་བུ་སྨིན་པའི་དུས་ཤིག་ཡིན། འོན་ཀྱང་ཤིན་ཏུ་གལ་ཆེ་ཞིང་རིན་ཐང་ཆེ་བ་ནི་དེ་རིང་ཁོ་ན་ཡིན། ང་ཚོའི་གྲོགས་པོ་ཁ་ཤས་ཀྱིས་འདས་ཟིན་པའི་ཁ་སང་གི་དུས་ལ་སེམས་གཏིང་ནས་ཡིད་སྨོན་བྱེད་པ་དང་། རེ་བ་ཐམས་ཅད་མ་འོངས་པའི་སང་ཉིན་གྱི་དུས་ལ་བཅོལ་ནས་རྩ་ཆེའི་དེ་རིང་གི་དུས་ཚོད་སྣང་མེད་དུ་གཏོང་གི་ཡོད། དེར་བརྟེན་དེ་རིང་སྒྲུབ་དགོས་པའི་དོན་དག་རྣམས་སང་ཉིན་སྒྲུབ་རྒྱུར་འཇོག་དང་། སང་ཉིན་སྒྲུབ་རྒྱུའི་དོན་དག་རྣམས་གནངས་ཉིན་གྱི་ལས་ཁུངས་སུ་བཞག་ནས་རྩ་ཆེའི་དེ་རིང་གི་དུས་ཚོད་སྣང་མེད་དུ་འཕྲོ་བརླག་གཏོང་གི་ཡོད། ཁྱེད་ཀྱིས་ཤེས་སམ། ནམ་ཡང་བསྐྱར་ལོག་བྱེད་ཐབས་མེད་པ་དེ་གང་ཡིན་ཞེ་ན། དེ་ནི་དུས་ཚོད་ཀྱི་ཁྲོད་དུ་ཟིན་པའི་བྱ་བ་རྣམས་ཡིན། ཁ་སང་ནི་ནམ་ཡང་འདས་ཟིན་པའི་ཁ་སང་གི་དུས་ཚོད་དེ་རིང་དུ་ཕྱིར་ལོག་བྱེད་པའི་དཔེ་ག་ལ་ཡོད། ང་ཚོའི་མི་ཚེའི་ཁྲོད་ཀྱི་དེ་རིང་ནི་རིན་ཐང་ཤིན་ཏུ་ཆེ་བ་ཞིག་ཡིན་པས། ང་ཚོར་ཆུང་དུས་ནས་བཟུང་དེ་རིང་ལ་ཡང་དག་པའི་ངོས་འཛིན་དང་མཐོང་ཆེན་དམ་འཛིན་བཅས་གཅེས་སྤྲས་བྱེད་པའི་གོམས་གཤིས་བཟང་པོ་ཞིག་ཆགས་པར་བྱ་རྒྱུ་ནི་གལ་འགངས་ཤིན་ཏུ་ཆེ་བ་ཞིག་ཡིན། ཐུགས་རྗེ་གནང་།